ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བཀའ་ཁྱབ་ཀྱི་འོག་ལ་ཨི་རག་གི་རྒྱལ་སྤྱིའི་གནམ་ཐང་དུ་ཨི་རན་གྱི་དམག་སྤྱི་ཁ་སིམ་སུ་ལེ་མ་ནི་ལ་གནམ་ཐོག་ནས་གཏོར་རྒོལ་བྱས་ཏེ་སྲོག་སྐྱོན་བཏང་པ་དེ་ལ་ཨི་རན་གྱིས་ཨ་མི་རི་ཀར་ཡ་ལན་ཕར་རྒོལ་གྱི་ཚུལ་དུ་ཨ་མི་རི་ཀའི་དམག་སྒར་ཁག་ཅིག་གི་ཐོག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨི་རན་གྱི་རྒྱལ་ས་ཏེ་རན་ནས་ཡུ་ཁེ་རེན་གྱི་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་ཞིག་ས་ཐོག་ནས་འཕུར་འགྲུལ་བྱས་མ་ཐག་ནམ་མཁར་འབར་གཏོར་གྱི་བརྡབ་སྐྱོན་བྱུང་ཡོད་པ་རེད། ཨི་རན་གྱིས་ཐོག་མར་གནམ་གྲུ་དེ་འཕྲུལ་ཆས་ལ་སྐྱོན་ཤོར་བའི་དབང་གིས་བརྡབ་སྐྱོན་བྱུང་ཡོད་ལུགས་བརྗོད་ཡོད་ཀྱང་། རིམ་པས་གནམ་གྲུ་དེ་ས་ཐོག་ཏུ་བརྡབ་རྐྱེན་གྱི་ཁུངས་སྐྱེལ་དཔང་རྟགས་མངོན་གསལ་བྱུང་བའི་ཉི་མ་གསུམ་གྱི་རྗེས་སུ། ཨི་རན་གྱིས་གཞུང་འབྲེལ་གྱི་ཐོག་ནས་འགྲུལ་སྐྱེལ་གནམ་གྲུ་དེ་ཨི་རན་གྱི་ནོར་འཁྲུལ་དབང་གིས་གཏོར་སྐྱོན་བཏང་ཡོད་པའི་བྱས་ཉེས་ངོས་ལེན་བྱས་ཡོད་པ་རེད། དེར་བརྟེན་གཟའ་སྤེན་པ་ནས་ཉི་མ་གསུམ་ལྷག་ཙམ་གྱི་རིང་ལ་བསྟུད་མར་ཨི་རན་གྱི་རྒྱལ་ས་ཐེ་རན་ཐེ་བའི་རྒྱལ་ཡོངས་གྲོང་ཁྱེར་མང་པོ་ཞིག་ནང་ལ། ཨི་རན་གྱི་མི་མང་ཚོས་གཞུང་གི་ནོར་འཁྲུལ་བྱས་ཚུལ་དེ་དག་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། བདེ་འཇགས་ཉེན་རྟོག་པས་མི་ཚོགས་ཀྱི་ཐོག་ལ་མིག་ཆུ་རྫས་རླངས་གློད་གཏོང་བྱས་ཏེ་དྲག་གནོན་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་ཨ་ཛ་ཏིའམ་རང་དབང་ཐང་ཆེན་གྱི་ཐོག་ལ་མི་ཞིག་གིས། ད་ལྟ་བར་དུ་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་མི་བདུན་བསད་སོང་ཞེས་བརྗོད་ཡོད་པ་ལྟར། ས་ཁུལ་མང་པོ་ཞིག་གི་ནང་ལ་དྲག་ཟིང་གི་གནས་ཚུལ་རིམ་པ་བྱུང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ཐེ་རན་དུ་གནམ་གྲུ་བརྡབ་སྐྱོན་གྱི་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་མྱ་ངན་འདུ་འཛོམས་ཀྱི་སྐབས་སུ། མི་མང་གིས་གཞུང་གི་བྱེད་ཕྱོགས་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། རྫུན་གཏམ་ཤོད་མཁན་འགོ་ཁྲིད་ཚོ་རྩ་མེད་བཟོ་དགོས། ཆེས་མཐོའི་འགོ་ཁྲིད་དགོངས་ཞུ་བྱེད་དགོས་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་བརྙན་པར་ཁག་ཅིག་བཏོན་པ་དེའི་ནང་ལ་གྲོང་ཁྱེར་ཆེ་ཁག་ཨི་ས་ཧྥ་ཧན་དང་ར་ཤད་སོགས་ཀྱི་ནང་ལ་ཡང་ཨི་རན་གཞུང་གིས་ཐོག་མར་གནམ་གྲུ་བརྡབ་སྐྱོན་གྱི་ལས་ཁག་ངོས་ལེན་མ་བྱས་པར་འཁྱོག་བཤད་བྱས་པ་འདི་ལ་མང་ཚོགས་ཀྱིས་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བའི་གྲས་ཛ་ར་ར་ཙི་ཀི་གིས་བརྗོད་དོན། و اینکه پنهان موندن حقیقت تو ངའི་བསམ་ཚུལ་བྱས་ན་གཞུང་གིས་ཉི་མ་གསུམ་གྱི་རིང་ལ་གནས་ཚུལ་བདེན་པ་ཇི་ཡིན་མ་ཤེས་པ་འདི་ཡིས་རྗེས་ལུས་ནང་མི་ཚོ་ལ་སེམས་སྡུག་ཆེན་པོ་ཞིག་བཟོས་ཡོད་རེད། གནས་ཚུལ་འདི་དག་བྱུང་བའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུ་ཝི་ཊར་དྲ་ལམ་གྱི་ཐོག་ལ་དབྱིན་ཇི་དང་པར་ཤི་ཡའི་སྐད་དུ་ཨི་རན་གྱི་མི་མང་ངོ་རྒོལ་བ་ཚོ་ལ་རྒྱབ་སྐྱོར་གནང་སྟེ། སྙིང་སྟོབས་ཅན་དང་རྒྱུན་རིང་དཀའ་སྡུག་མྱོང་བཞིན་པའི་ཨི་རན་གྱི་མི་མང་ཚོ་ལ་ཨ་མི་རི་ཀའི་སྲིད་གཞུང་གི་རྒྱབ་གཉེར་དཔུང་རོགས་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ནས། ཨི་རན་གཞུང་གི་ཕྱོགས་ནས་ཞི་བའི་ངོ་རྒོལ་བ་མང་ཚོགས་སྡེབ་གསོད་ཟེར་བ་བྱས་ན་འགྲིག་མིན་གྱི་ཉེན་བརྡ་ཡང་བཏང་ཡོད་པ་རེད། དེའི་བར་ན་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལིན་སི་ཀི་གིས་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། И сегодня керівництво Исламской Республики Иран ཨི་རན་གྱིས་ང་ཚོའི་གནམ་གྲུ་དེ་གཏོར་སྐྱོན་བཏང་བའི་ནག་ཉེས་ངོས་ལེན་ཆ་ཚང་བྱས་ཡོད་རེད། ཡིན་ན་ཡང་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་ཁ་གསལ་མཐིལ་ཕྱིན་པ་ཞིག་བྱེད་དགོས་པ་དང་། ཉེས་ཅན་ལས་ཐོག་པ་དེ་དག་ལ་ཁྲིམས་གཅོད་དང་། སྲོག་སྐྱོན་བྱུང་བའི་ཕུང་པོ་རྣམས་རྩིས་སྤྲོད་དང་། རྗེས་ཤུལ་ཚོ་ལ་གུན་གསབ་དང་། ཕྱི་འབྲེལ་བརྒྱུད་ལམ་གྱི་ཐོག་ནས་གཞུང་འབྲེལ་གྱི་དགོངས་སེལ་ཞུ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Великої Британії, інших країн. དེ་བཞིན་འགྲུལ་སྐྱེལ་གནམ་གྲུ་འདིའི་ནང་ལ་ཁེ་ན་ཌའི་མི་སེར་འགྲུལ་པ་50་ལྷག་ཙམ་ཞིག་ཡོད་པ་དང་། ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སིན་ཊུ་ཌོ་ཡིས། The message to people around the world who are outraged at this གོད་ཆག་གནོད་སྐྱོན་འདིའི་ཐད་ལ་དྲི་ཞིབ་དང་ལས་ཁག་ཡོད་མཁན་དེ་དག་གི་འགན་འཁྲི་ངོས་ལེན་དང་དྲང་བདེན་གྱི་ཁྲིམས་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Justice as well. དེའི་བར་ན་ཉེ་ཆར་ཨ་མི་རི་ཀས་ཨི་རན་གྱི་དམག་སྤྱི་སུ་ལེ་མ་ནི་བསད་པའི་དེར། ཨི་རན་གྱིས་ཨ་མི་རི་ཀ་ལ་ཡ་ལན་ཕར་རྒོལ་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ་ཨི་རན་གྱི་ས་ཐོག་ནས་འཕུར་བའི་ཡུ་ཀེ་རེན་གྱི་འགྲུལ་སྐྱེལ་གནམ་གྲུ་གློ་བུར་དུ་བརྡབ་སྐྱོན་བྱུང་ཡོད་པ་དང་། དོན་རྐྱེན་འདི་ཉི་མ་གསུམ་གྱི་རྗེས་སུ་ཨི་རན་གྱི་དམག་སྤྱི་ཧོ་སེན་ས་ལ་མ་ནི་ཡིས་ཨི་རན་གྱིས་ཛ་དྲག་གི་གནས་སྟངས་ཤིག་གི་འོག་ལ་ནོར་འཁྲུལ་གྱིས་གནམ་གྲུ་དེ་གཏོར་སྐྱོན་བཏང་ཡོད་པའི་བྱས་ཉེས་ངོས་ལེན་བྱས་ཏེ། ཁོང་རང་གནས་ཚུལ་འདིའི་ཐད་ལ་བློ་ཕམ་དང་འགྱོད་སེམས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀ་དང་ཨི་རན་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་འཁོན་འཛིན་འཐབ་རྩོད་ཀྱི་ལོ་རྒྱུས་རིང་པོ་ཡོད་པ་ཞིག་ཡིན་ཀྱང་། ད་རེས་ཉེ་ཆར་ཨ་མི་རི་ཀས་ཨི་རན་གྱི་དམག་སྤྱི་ཁ་སམ་སུ་ལེ་མ་ནི་བསད་པའི་དོན་རྐྱེན་འདི་ནས་བཟུང་། ཨི་རན་གྱི་སྲིད་གཞུང་འདི་ཡིས་ཛ་དྲག་དཀའ་རྙོག་གཅིག་རྗེས་གཉིས་མཐུད་ཞིག་ལ་གདོང་ལེན་བྱེད་བཞིན་པ་དང་། དང་ཐོག་ཡུལ་དེའི་དབང་ཤུགས་ཅན་གྱི་དམག་སྤྱི་ཞིག་ཚེ་སྲོག་ཤོར་བ་དང་། དེ་ནས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་ཞིག་ནོར་འཁྲུལ་དབང་གིས་གཏོར་སྐྱོན་བཏང་བ་དེ་ལ། རྒྱལ་སྤྱིའི་ཐོག་ནས་ངོ་རྒོལ་སྐྱོན་བརྗོད་ཞིག་ལ་གདོང་ལེན་བྱེད་བཞིན་པའི་ཁར། རྒྱལ་ནང་དུ་ཡང་མང་ཚོགས་ཀྱིས་སྲིད་གཞུང་གི་སྤྱོད་ཚུལ་ལ་ཡིད་མ་རངས་པའི་ངོ་རྒོལ་ལས་འགུལ་རྒྱ་ཆེ་ཞིག་གི་གནོན་ཤུགས་ལ་གདོང་ལེན་བྱེད་བཞིན་པ་རེད།